འདི་ཡ་པཱ་ལགས་ཨ་མ་གཉིས་ཀ་གལ་ཆེན་པོ་རེད་མི་ཚེ་ནང་ལ། ངའི་ད་པཱ་ལགས་ཨ་མ་གཉིས་ང་ལའིཀ་ངའི་ཞིག་ཨོ་བི་ཡས་ལི་ངའི་པཱ་ལགས་དངོས་གནས་ད་ངའི་ཨ་མ་ད་དེ་བྱས་ར་ཁ་ཁ་ཆགས་ར་ཡ། ཁ་ཁ་ཆགས་དུས་ཙམ་པ་ད་ར། ང་འགྲོ་ཡིན་ན་ད་ངའི་མེན་ཊལ་ལི་ལེ་ཝེལ་ཌིས་ཊརབ་ཆགས་ཡ་ཅོ། པཱར་ཊི་ཊུ་ད། ཡ། ད་དེ་སྡེ་ཚན་གཉིས་པ་རེད་ད། དེ་ངས་དེ་ཁ་པར་ནང་ལ་ཤོང་ཚད་རྫོགས་འདུག་ཨ་ནི་ད་ངས་དཀྱིལ་མ་ལ་བར་གསེང་། དཀའ་ངལ་ལས་ཤག་ཕེ་སི་ལི་ཊི་དཀའ་ངལ། མཐུན་རྐྱེན་དཔེ་སྐྱོ། ད་ནི་བར་གསེང་ཞིག་བཏང་ཡིན་པ། ཨ་ནི་ཁོང་དེ་རིང་གི་སྐུ་མགྲོན་ལ་ཇ་ཞིག་བཀྱག་ཤོག་ཞིག་རྒྱབ་ལོགས་དེ་ཆོས་ལྡན་རེད་ད། ཆོས་ལྡན་པར་བཞག་སུ་རེད་པར་བཞག་དཀྱིལ་མ་དེ་རེད། ནས། དེ་ལ་ཅིག་གི་སྐོར་ལ་གཅིག་ལས་ཆེན་པོ་ཇ་ཡོད་དགའ་བོ་རེད་ད། ཁོ་རང་ཇ་དཔེ་དགའ་བོ། ཇ་མངར་མོ་རྟག་པར་ནང་ལ་ཡོད་པ་རེད་ད། ཊི་ལ་བར་རེད། དེ་རྒྱབ་ནས་སྐུ་མགྲོན་གཞན་པ་ཞིག་སླེབས་ཏེ། དེ་ལ་ཅིག་ཁྱོད་རང་ལ་མི་འདེ། ཨོ་ཌི་ཡེན་སི་གི་མུ་ཡོད་རྒྱབ་ནས། ཆུ་ནས་ནི་མ་བྱེད་ད་ཡ། ཆུ་ནས་ནི་མ་བྱེད་ད་ཡ། དེ་ནས་ཅིག་ཁྱོད་མི་མང་ཞིག་སོ་ཤལ་མི་ཌི་ཡ་ཡུ་ཊུབ་བཟོས་བསྡད་ཀྱི་རུ་མཐོང་བ་ར། ཁྱོད་དེ་མིན་ལས་ཀ་གཞན་པ་ག་རེ་བྱེད་ཀྱི་ཡོད། ག་རེ་པོ་རོ་ཕེ་ཤན་ཁྱོད་རང་ག་རེ། པོ་རོ་ཕེ་ཤན་ང་ལས་མེད་ལས་ཤོར་འདུག་ལེ། སློབ་སྦྱོང་ག་རེ་སྐོར་བྱས་ཡིན། ནམ་རྒྱུན་གཞན་པ་ག་རེ་བྱེད་ཀྱི་ཡོད། བི་ཛི་ནེ་སི་ཡོད་ར་ད་ལྟ་ད། འོ་ལ་ལྡི་ལི་ལ་སེ་ལོན་ཡོད་ར། འོ་འདི་བྱས་འོ་ནི་ངའི་ཤི་ད་མ་རེད་དམིགས་བསལ་ལས་ནོ་རེད། Obviously like ལེམ་བའི་ཀའི་ལེམ་བའི་ཀའི་ཟན། འོ་འདི་ལ་མེན་ཁ་ཤོག་ན་ང་ཚོ་སེན་མོ་དང་མིག་སྤུ་བཟོ་གོ་རེད། ནི་བུ་མོ་བུ་མོ་ཞིག་ཏུ་རེད། ནང་ལོགས་མེག་ཨབ་ཅ་ལག་ཡོད་རེད། གོས་ལོག་ཡོད་རེད། འོ་འདི་ཞིག་གོ་རེད། ཨ་ནི་ངས་ང་སློབ་སྦྱོང་འགྲོ་ན་ཧོ་ཊེལ་མེ་ནེཇ་མེན་ཊི་ཧོ་ཊེལ་མེ་ནེཇ་མེན་ཊི་བྱེད་ར་ང་། ཨ་ནི་རྗེས་ལ་ཡང་ཇི་ཞིག་ལག་ཡ་ཇོ་ཨིང་ལག་ཡ་ཇོ་ཧོ་ཊེལ་མེ་ནེཇ་མེན་ཊི་ཧོ་ཊེལ་ལ་ལས་ཀ་བྱས་དུས་ཨིང་ལག་ས། ཨ་ནི་འདི་ནས་ད་ཨེ་ལ་ཀེ་བིན་ཀྲུ་འགྲོ་ཆུག་བསམ་སི་ཉི་མ་ཀེ་བིན་ཀྲུ་བྱེད་ར་ཆུག་བསམ་ས། ཨ་ནི་རྗེས་ལ་ད་བི་ཛི་ནེ་སི་ ཀེ་བིན་ཀྲུ་བྱེད་རེད་ཉི་མ། བྱེད་མིན་སི་ད་མ་ཨིན་ཊར་བིའུ་འགྲོ་འགྲོ་ད་མ་ལས་བ་འདི་ལས། ཉི་མ་ཡིན་ན་ང་རྒྱ་གར་པ་སོ་མེད་ནས་ཚུད་མ་ར། ད་ལྟ་རྒྱ་གར་པ་སོ་འདི་ཚང་མ་ཡོད་རེད། ཡིན་ནའི་བས་ལའིཀ་ད་བི་ཛི་ནེ་སི་རུ་བྱེད་ན་ཡག་ཏུ་བི་ཛི་ནེ་སི་རུ་བྱེད་རུ་བྱེད་ན། ཧོ་ཊེལ་མེ་ནེ་ཇི་མེན་ཊི་དང་ཀེ་བིན་ཀྲུ་རུ་བྱེད་ན་ད་ཁྱེད་རང་ཉམས་མྱོང་ད་དེ་སུ་ཡོད་ར། ག་རེ་རུ་ད་འདི་བྱེད་མྱོང་འགྲོ་མྱོང་ཡོད་མཁན་ཕྲུ་གུ་དེ་ནས་ན་ག་འདྲ་ཞིག་ལས། ཁ་ལོ་ཡིན་སོ་སོ་ཨིན་ཇི་ཡར་རྒྱས་བཏང་ར་མིན། ཨིན་ཇི་ཡར་རྒྱས་བཏང་ཨིན་ཇི་སི་པི་ཀིང་དགོས་ར་མིན། ཨིན་ཇི་སི་པི་ཀིང་ཧོ་ཊེལ་མེ་ནེ་ཇི་མེན་ཊི་ལས་ཀ་གི་གོ་སྐབས་འགྲོ་ག་རེ་ཡོད་རེད། ཨ་ནི་ཧོ་ཊེལ་མེ་ནེ་ཇི་མེན་ཊི་ཧོ་ཊེལ་མེ་ནེ་ཇི་མེན་ཊི་གལ་སྲིད་རྒྱ་གར་ལ་བྱེད་པ་ཡིན་ན་ངེད་ཀྱི་ཡ་འདི་དམིགས་ཡུལ་མཐོ་པོ་མཐོང་མི་འདུག་གལ་སྲིད་ཁྱོད་མེ་ནེ་ཇར་འགྲོ་ཆགས་ན་མ་ཤི་ཡ། མེ་ནེ་ཇར་འགྲོ་བྱེད་པ་ཡིན་ན་ཨ་ནི་ཡང་MBA འགྲོ་སྦྱང་དགོས་ར་ཡ། ཨ་ནི་འོ་འདི་ཚོ་སྦྱང་ན་མ་གཞན་པ་ཀེ་བིན་ཀྲུ་བྱེད་ན་གླ་ཆ་ཡག་རེད། ཡང་ཕིའུ་ཅར་ཡོད་མ་ཤེས་ད། ད་མེན་ད་ཁ་རུ་རེད་ལ་པེ་ཤ་ཟ་ཡ་ཅིག་ཀེ་བིན་ཀྲུ་བྱེད་ད། ཨ་ན་གླ་ཆ་ཡག་པོ་རེད། ཀེ་བིན་ཀྲུ་རིསི་ཀི་མང་པོ་ར། གནམ་ལ་ཕེབས་ར། སོ་འདི་རེད། གལ་སྲིད་ཧོ་ཊེལ་མེ་ནེ་ཇི་མེན་ཊི་བྱེད་མཁན་ཡིན་ན་ད་ར། ཡང་ལམ་ཁ་མེད་སྐྱོ་ནི་ཁ་མ་རེད། ཡིན་གཅིག་མིན་གཅིག་ཧོ་ཊེལ་ལས་ཀ་བྱེད་པ་ཡོད་མ་རེད། ཀེ་བིན་ཀྲུ་བྱེད་ན་འགྲོ་གོ་རེད། ཀྲུ་ཛི་ནང་ལས་ཀ་བྱེད་ན་འགྲོ་གོ་རེད། ཨ་ནི་སར་བིས་ནང་ལ་ད་ཡང་མེན་སར་བིས་ར། སར་བིས་ད་འཛམ་གླིང་ནང་ལ་སར་བིས་བྱ་ཁང་དེ་ཡོད་ར། ཡང་ག་རེ་བྱེད་མཁན་འགྲོ་ནས་བྱེད་འགྲོ་གོ་རེད་ཡ། མེན་ད་འདི་ར། མེན་ང་ཚོ་ཧོ་ཊེལ་མེ་ནེ་ཇི་མེན་ཊི་བྱེད་དུས་ཚང་མ་ཤེཕ་ཤེཕ་ཤེཕ་རེད། ད་ཤེཕ་གཅིག་པོ་མ་རེད། སར་བིས་ཡོད་རེད། ཕ་རོན་ཊི་ཌེསི་ཡོད་རེད། ད་མ་འདྲ་བ་ད། ད་འོ་ན་ཚང་མ་ལེགས་ལེགས་ད་ར་འགྲོ་སོང་གི་ཡན་འདྲེ་རོ་མི་ ང་རང་འདི་བཤད་ཤི་ད་དེ་ཨ་རག་ཨ་རག་ནི་བར་བོ་ཊལ་ཊེ་ཡུ་མོང་ཡོད་ཤི་ད། དེ་ཡང་ཡག་པོ་རུ་ཞིག་རེད་ར། དེ་ང་ཚོ་མཐོ་སློབ་ཀོ་ལེཇ་ནང་ལོགས་ལ་ང་ཚོ་ཁྱབ་བསྒྲགས་བཏང་གི་ད་ཡ་ཁོ་རེ་འོ་ཁོ་རེ་ཉི་མ་ཞག་མ་ཞིག་བོ་ཊལ་ཕེ་རིང་རེད། དེ་ང་དེ་ང་འོ་དེ་ཨིང་ཏིས་ལས་ས། ང་འགྲོ་བྱས་དགོས་ཡ་ཁྱེད་རྩ་བོ་རེད་ལ་ང་ཨིང་ལས་དགོས་ཡོད། ང་འོ་དེ་ལ་ཨིང་ཏིས་ལས་ཨ་ནི། ཚང་མ་བོ་ཊལ་བྱེད་དུས་ཙམ་ལ་ངའི་བོ་ཊལ་ང་མེད་པར་ནི་བྱེད་ར། འོ་འདི་ལའིཀ་ཚང་མ་ཨོ་འགྲོ་ལ་ཡ་འོ་འདི་ང་ད་ཀོ་ལེཇ་ག་ཅིག་བི་ཌིའོ་ནང་ཡོད། རྗེས་མ་ཁྱེད་རང་ད་ཕིའུ་ཅར་པི་ལན་མ་འོངས་པ་ལས་འཆར་འཆར་གཞི་རེ་ག་རེ་འོ་ད་འདི་རྗེས་མ་ཡང་ཁྱེད་རང་ཧོ་ཊེལ་མེ་ནེཇ་མེན་ཊི་གི་ལམ་ཁ་ལ་རང་ཅག་འགྲོ་གི་རེད་བསམ་གི་འདུག་ཡང་ཕྱི་རྒྱལ་འགྲོ་ལ་མི་ཚེ་རུ་བསམ་བློ་བཏང་ཡང་མིན་ན་རྒྱ་གར་དང་ག་རེ་ཡིན་ན་ཡང་ཅིག་ཕིའུ་ཅར། དེ་ལ་རང་ཅག་འགྲིག་རེད་བསམ་གི་འདུག་ད་འདི་ད་ལྟ་སློབ་སྦྱོང་སྦྱང་རྒྱུ་དེ་བེད་སྤྱོད་རང་ཅག་བཏང་གི་རེད་ སློབ་སྦྱོང་སྦྱང་རྒྱུ་ཞིག་ད་ངས་བེད་སྤྱོད་ང་མི་ཚེ་ལའིཀ་ག་དུས་ནས་ཅིག་ལ་བེད་སྤྱོད་སླེབས་ཀྱི་རེད་ཡ། ག་ལ་ན་ང་སྦྱང་ཡ་མིན་སར་བིས་སྦྱང་རེད། ཁ་ལག་བཟོ་སྟངས་སྦྱང་རེད། ཨ་ནི་མི་ལ་སྐད་ཆ་བཤད་སྟངས་འགྲོ་ད་ཁ་མོ་ད་འོ་འདི་ཚོ་ཡོད་ར་ཡ། མེ་ནར་ཡོད་ར། འོ་འདི་ཚོ་ང་ཚོ་སྦྱང་ར། ད་འདི་ཚོ་ད་ཌེ་ཊུ་ཌེ་ལའིཕ་ལ་བེད་སྤྱོད་བྱེད་བསྡད་ཡ་དུས་ཚོད་འགྲོ་ར། འོ་འདི་ད་ངས་ལའིཀ་བེད་སྤྱོད་སླེབས་ཀྱི་རེད་ཡ། འོ་ནི་ཕིའུ་ཅར་རུ་ལ་ད་ཕིའུ་ཅར་ད་སུས་ཧ་གོ་རེད་ད། ང་ལ། སོ་ད་ཁྱེད་རང་ཧ་གོ་ར་ཤེས་མ་ཤེས་ཤེས་ར་རེད། ད་ནི་ང་ཡི་ཧ་གོ་མ་ར་ཕིའུ་ཅར་ག་རེ་ཆགས་ཡོད་ག་ཆགས་ཡོད་མེད་ཡིན་ན་ལའིཀ་སོ་སོ་པི་ལན་བྱེད་ཡོད་རེད་ད། དེ་ད་ལན་ཆོད་ཡོང་མ་རེད་ད། ཨོ་ཁེ་ཨོ་ཁེ་ཨོ་ཁེ། ད་ཡ་མི་མང་པོ་ཞིག་འདུག་ར། ད་ཁྱེད་རང་དང་ཨ་མ་ལགས་བི་ཌིའོ་འདི་བརྙན་ཐུང་འདི་བཟོས་ར། ཁྱེད་རང་ཨ་མ་ལགས་ཡོད་ར། ད་ཁྱེད་རང་གི་ལན་ད་ར་ཁྱེད་རང་ལ་ཨ་མ་ལགས་ག་ཚོད་ད་མི་ཚེ་ནང་ལ་ག་འདྲ་ཞིག་ལ་ངོས་འཛིན། ཁྱེད་རང་ཨ་མ་ལགས་ག་ཚོད་ཞིག་གི་བཀའ་དྲིན་ཆེན་པོ་ཡིན་བསམ། ངའི་མི་ཚེ་ནང་ལ། ངའི་མི་ཚེ་ནང་ལ་ད་ཡོད་ན་མེད་ན་མཉམ་ལ་རང་ར་ད། ང་སྐད་རྒྱུ་མཚན་བར་མཉམ་ལ་མཐོང་ང་ད་གོ་ར། ཡང་སྐད་ས་བར་ཨ་མ་ལགས་རེད། ཨ་ནི་ལའིཀ་མི་ཚང་མ་རེད་ད། མི་ཚང་མ་རེད། ལའིཀ་ངས་གོང་ཞུས་མི་ལུས་མི་ལུས་སྣང་བ་གོང་ཞུས་གསུངས་ར། ལའིཀ་མི་ཚེ་ནང་ལ་ཀའིན་ནེས་དང་ཤོས་དེ་ཨ་མ་ཅན་ཨ་མ་ཅན་སྦྱང་བ་རེད་ད། ང་འགྲོ་ར་ད་ང་ད་ངའི་མི་ཚེ་ནང་ད་གྲོང་ཨ་མ་སྐད་ཤེས་ཤོས་རུ་ར་ཡ་ངའི་མི་ཚེ་ནང་ལ་ག་ན་ན་ད། ད་གཅིག་ཡོད་ད་ཕེ་མི་ལི་པོརོབ་ལེམ་ཁྱོད་ཧ་གོ་ར་ད་ཚང་མ་ལ་དེ་བ་ཡོད་ར་ཕེ་མི་ལི་ཞིག་ག་ཉེ་ར་ཡ། ད་འོ་དེ་ལའིཀ་ངའི་ཨ་མ་རུ་ན་སཔོར་ཊིབ་ཡོད་རེད་ང་ལ། བོད་སཔོར་ཊིབ་ཡོད་རེད། ག་རེ་བྱེད་ལ་ནི་ཞིག་ལའིཀ་བི་ཌིའོ་རྒྱག་ད་ལན་རྒྱག་རེད། བི་ཌིའོ་ནང་ཤོག་ད་ལན་ཡོང་གི་རེད། མཉམ་ལ་དམིགས་ཡུལ་འོ་དེ་རང་ར་ད་ངའི་བུ་ཡག་པོ་ཞིག་ན་ཅིག་ཟེར་ལན་ཞིག་ད་འོ་ནི་ངའི་ཨ་མ་བྱུང་མ་ཨ་མ་ཚང་མ་རུ་རེད་ར་གང་ཞིག་ན་ད་མང་ཆེ་རུ་རེད། ད་ང་ཚང་མ་ཞིག་ད་ལ་ཐུག་མ་ར་ཡང་མང་ཆེ་ཨ་མ་ད་འོ་དེ་རང་ཨ་འདྲེ་རང་བསམ་བློ་བཏང་དགོས་ར་ཡ། འོ་འགྲོ་རེད་བསམ་གི་འདུག་ངའི་མི་ཚེ་ནང་ཡིན་ན་ད་ངའི་མི་ཚེ་ནང་ལ་གལ་ཆེ་ཤོས་ངའི་ཨ་མ་རེད། ཨ་འདྲེ་ད་སྤུ་གུ་ཆུང་དུས་ད་སྙིང་རྗེ། ཕ་མ་ཡ། ཕ་མ་ཐག་རིང་པོ་ཡོད་རྒྱུ། ཡང་མིན་ན་སྤུ་གུ་ཆུང་ཡང་ཁ་ལ་བར་ད་ཡ་ག་འདྲ་ཞིག་ལབ་པ་རེད། ཨ་ཕ་ཨ་མ་ཡང་གཉིས་ཀ་མེད་རྒྱུ་དེ་འདྲ་ཁ་ཤས་ཡང་གཅིག་ཡིན་རྒྱུ་དེ་འདྲ། འོ་དེ་འདྲའི་རུ་ཡོད་རྒྱུ་དེ་འདྲ་ཡོད་ན་ཡང་། འཚར་ལོངས་བྱུང་བའི་སྐབས་ལ་ག་འདྲ་རུ་ག་ཚོད་ཞིག་ད་ཕ་མ་ལས་དེ་གཉིས་ཀ་དགོས་ཡ་འགྲོ་ག་ཚོད་ཞིག་གཉིས་ཀ་གི་ཨེ་ཕོར་ཊི་ཡོད་རྒྱུ་འགྲོ་ཡང་ག་ཚོད་ཞིག་གལ་ཆེན་པོ་རེད་བསམ་འདུག་ཡང་མཚམས་མཚམས་ཡང་དེ་འདྲ་ཡོང་སྲིད་ཡོད་ཅེ་ར་དེ་ན། ཡ་ཨེ་ཕོར་ཊི་ཏོ། སྤུ་གུ་ལ་བྱམས་སྐྱོང་བྱེད་དུས་ཚང་མ་ལ་ཅིག་ཡོད་ཨ་ད། ཡ་ཡོད་ར་དེ་ཁྱད་པར་ད་ཡོད་ར་གལ་སྲིད་པཱ་ལགས་ཨ་མ་གཉིས་ཀས་ཡོད་པཱ་ལགས་ཨ་མ་གཉིས་ཀ་འཆམ་པོ་ཡོད། ཡོད་པ་ཙམ་གྱིས་འགྲིག་མ་ར་འཆམ་པོ་ཡོད་ན་ད་ར་འཆམ་པོ་ཡོད་རྒྱུ་ཞིག་དང་མེད་རྒྱུ་ཞིག་ལ་ལྟ་བ་ཡིན་ན་ནང་མི་ཡང་སྤུ་གུ་ལ་ཡོད་ཡོད་འདི་ཆགས་ར་ལ་ཁྱད་པར་ཡོད་འགྲོ། དཔེ་བྱས་ན་ད་ཆུང་ཆུང་དུས་ནས་གལ་སྲིད་ཁྱོད་པཱ་ལགས་ཨ་མ་རྩེ་རྒྱག་དེ་ག་སོང་ན་ཇུ་མ་ཆེན་པོ་ཆགས་ཙམ་པ། ལའིཀ་ཀླད་པ་ན་ལི་ད་ཨ་དེ་ཕེ་མི་ལི་འགྲོ་ཁ་ཤས་ནས་བཟོས་འོ་ལས་བྱ་ད། དེ་ང་ཆང་ས་ཤིང་རྒྱག་འོ་ལས་བྱ་ཨ་ནི་རུ་ཨ་ནི་རུ་ཆ་ཡིན་ན། ཨ་ནི་ཁ་ཤས་པཱ་ལགས་ཨ་མ་ཕར་ཚུར་ཡ་རི་སི་པེག་བྱེད་པཱ་ལགས་ཨ་མ་ཕར་ཚུར་ལའིཀ་མཐུན་པོ་བྱེད་འདོད་དུས་ཙམ་པ་ད་སྤུ་གུ་བེ་བེད་གཤིས་ཀ་འཇམ་པར། གཤིས་ཀ་འཇམ་པོ་བྱས་སྤུ་གུ་ཡང་བྱས་པའི་ལའིཀ་ཁ་ལོར་ད། ཨོ་བི་སི་ལི་དུས་ཅིག་ལ་ཚང་མ་རི་ལེ་ཤན་ཐུ་རུ་འགྲོ་དགོས་ར་ཡ། རི་ལེ་ཤན་ཐུ་རུ་ཚང་མ་རི་ལེ་ཤན་ནང་ལ་ལའིཀ་མཐོང་སྣང་ཅིག་ཡོད་ར། འོ་འདི་ལའིཀ་སོ་སོ་པཱ་ལགས་ཨ་མ་གི་རི་ལེ་ཤན་མཐོང་ཡ་ཅིག་མཐོང་ཤོག་ར། འོ་འགྲོ་ར། ཨ་ནི་ཆུང་ཆུང་པཱ་ལགས་ཨ་མ་རྩེ་རྒྱག་དེ་ཡོད་དུས་ཙམ་པ་ད་ར་མེན་ཊ་ལི་ཌིས་ཊརབ་ཆགས་ཡོད་ད་ཆུང་ཆུང་། ཡང་འོ་འདི་བའི་ཊོ་མ་འགྲོ་ལི་ད་ཡ་ཕ་མ་གི་ཊོ་མ་འགྲོ། འོ་འགྲོ་བྱས། འོ་འདི་ཡ་པཱ་ལགས་ཨ་མ་གཉིས་ཀས་གལ་ཆེན་པོ་སོང་མི་ཚེ་ནང་ད་ངའི་ད་པཱ་ལགས་ཨ་མ་གཉིས་ང་ལའིཀ་ངས་ཅིག་ཨོ་བི་སི་ལི་ངའི་པཱ་ལགས་འོ་ནི་ད་ངའི་ཨ་མ་ད་དེ་ཕྱིར་ར་ཁ་ཁ་ཆགས་ར་ཡ། ཁ་ཁ་ཆགས་དུས་ཙམ་པ་ད་ར། ང་འགྲོ་ཡིན་ན་ད་ངའི་མེན་ཊ་ལི་ལ་ཡོད་ཌིས་ཊརབ་ཆགས་ཡ་ཅོ། ག་ལ་ན་གཅིག་གིས་བརྩེ་བ་མ་སླེབས་འགྲོ་ཞེས་གཞན་པ་དེའི་བརྩེ་བ་སྟོན་ནས་བས་ཡ། ད་ཡིན་ནས་བས་ལའིཀ་གཞན་པ་བརྩེ་བ་མ་སྟོན་གྱི་ཞུ་ད་འོ་འདི་ལ་ལའིཀ་ཁ་ཆེམས་སྟོན་མེད་ན་ལ་ཡ་ཅོ་ཡ། ཨ་འགྲོ་ལེ་ཡི་ད་ལའིཀ་ང་ངའི་སྐད་ད་ནི་ལ་རྒྱུ་མ་ར་ང་སྐད་ཅུ་ད་ལ་རྒྱུ་མ་རེད། ད་སོ་སོ་སྤུ་གུ་སུ་ཡོད་རེད་ནི་ལའིཀ་ད་སོ་སོ་སྤུ་གུ་ལ་ད་བརྩེ་བ་མ་སྟོན་འགྲོ་ཞེས་ར་ཨ་ནི་ཀླད་པ་ན་མེན་ཌིས་ཊརབ་ཆགས་ཡ་ཅོ་ཁ་ཆེམས་ནས་ཞིག་ཡིན་ན་རུ་ཡ་ཨ་འདྲ་འགྲོ། འོ་འགྲོ་རེད། འོ་འདི་ད་ཉུང་ད་ང་ཡིན་ང་རུ་ཡིན་ན་ངའི་ཨ་མ་ཡོད་ལ་ངའི་ཡོད་ན་མེད་ན་ཨ་མ་ལ་རྒྱུ་མཚན་འོ་འདི་ར་ཁ་ན་ང་ཆུང་ཆུང་ད་ཨ་མ་ཡི་ད་དེ་ར་ང་ལ་ད་ཡང་ད་ན་ཨོ་བི་སི་ལི་ང་པཱ་ལགས་ད་ད་ཡོད་རྒྱུ་འདི་ཨོ་བི་སི་ལི་ལའིཀ་ཡོད་ཡག་པོ་ཞིག་ཡིན་ང་ལ་ཆུང་ཆུང་ནས་ཡག་པོ་དཔེ་བྱེད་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 ཡག་པོ་དཔེ་བྱེད་ཡོད་ཡ། ཨེ་རེད། འོ་འདི་ད་ང་པཱ་ལགས་ལ་ར་ཡ། འོ་འདི་རེད་ཡ། འོ་འདི་གཉིས་ཀ་རྩ་བ་དཔེ་གལ་ཆེན་པོ་སེམས་ཀྱི་འདུག་འོ་དེ་ང་ཡང་འདི་མང་པོ་མཐོང་སོང་ར། དང་དམིགས་བསལ་ང་ཚོ་སྤྱི་ཚོགས་ད་དེང་སང་འདི་ཁྱོད་ཧ་གོ་ར་མང་། པཱ་ལགས་ཨ་མ་དེ་ཐག་རིང་པོ་ཡོད་ན་ག་འདྲ་ཡོད་མེད་འདི་ཁྱོད་ང་ལས་ཁྱོད་ཡག་ཧ་གོ་ར། ད་དཔེར་ན་ཆ་བཞག་ན་ཁ་ཤས་གནས་སྟངས་ཁ་ཤས་སི་ཅུ་ཨེ་ཤན་འོ་ནི་ཆགས་ཡ་དེ་འདྲ་འདུག་ཨ། ད་གནས་སྟངས་ཁོ་རང་ནི་ཆ་དཔེར་ན་ང་ཚོ་ལ་ཆ་བཞག་ན་པཱ་ལགས་ཨ་མ་བོད་ནས་ཕར་ལ་བཞག་ཨ་ནི་ཚུར་ལ་སློབ་སྦྱོང་བྱ་སླེབས་རྒྱུ་འགྲོ་ཡོད། ཨ་ནི་ད་དེ་པཱ་ལགས་ཨ་མ་འཚར་ལོངས་དེ་ག་ཚོད་གལ་ཆེན་པོ་ང་ཚོ་ཧ་གོ་ར། ཡིན་ནའི་དམིགས་བསལ་གྱི་བོད་ནས་གནས་རྒྱུ་རེད་ཟེར་ན་པཱ་ལགས་ཨ་མ་དེ་ཚོ་ཁ་ཤས་བོད་ནས་ཚུར་ཡ་མེད་བཏང་ནས་བཞག་བཞག་རྒྱུ་དེ་འདྲའི་འདུག་ཨ་སྙིང་རྗེ། ཡང་ངས་ཁ་སང་བོད་ནས་ལའིཀ་མར་སླེབས་མཁན་བྱས་པཱ་ལགས་ཨ་མ་མེད་ནས་བསྡད་མཁན་ཞིག་དང་འོ་འདི་ཆུང་ཆུང་དུ་སི་ཊྲ་གལ་མང་ང་ཞིག་ཡོད་ར། འོ་འདི་ཡ་ངས་ཆེན་པོ་ཆགས་སོང་བ་ཡ་ཁོང་ཚོ་བད་འདི་ཚགས་མོ། Rough and tough དེ་བྱེད་ར། ཨ་ནི་དཀའ་ངལ་དེ་འཕྲད་ར་ཡ་དཀའ་ངལ་མ་ཚོར་ར་ཅོ་ད་ཆུང་ཆུང་ནས་འདི་གདོང་ལེན་བྱེད་ནས་ར། ད་གལ་སྲིད་ཡག་པོ་དོ་སྣང་སྤྲད་ན་ད་MD་ནང་ད་ཡག་ཤིང་ཡིན་ལ་བི་ཛི་ནེ་སི་ཆེ་ཆེ་ཚང་མ་འདི་རེད། བོད་ནས་ཡོང་མཁན་རྐྱང་རེད་ད། ཁོང་ཚོ་ཆུང་ཆུང་ནས་ལའིཀ་པཱ་ལགས་མ་རེད་ལའིཀ་ཌི་པེན་ཌི་བྱེད་ཡོད་མ་ར། འོ་འདི་ལའིཀ་ཁོ་རང་ཚོ་ངོས་ནས་བྱེད་འདུག་ཞིག་ད་ལའིཀ་ག་རེ་མོ་ཡིན། ང་ཚོ་འགྲོ་ཡིན་ན་ཌི་པེན་ཌི་བྱེད་ས་ཅིག་ཡོད་ར། ན་ཅིག་དཀའ་ངལ་ཆུང་ཆུང་ཐོན་ན་ད་ག་རེ་ཡིན་ན་འགྲོ་ལ་ད་ཡོད་དཀའ་ངལ་ཆེན་པོ་ནང་ཡོད་ཅག་ཕ་མ་མི་དགོས་དེ་ཚོ་ལའིཀ་ཌི་པེན་ཌི་བྱེད་ས་ཡོད་མ་ར། དཀའ་ངལ་ཆུང་ཆུང་ཡང་ཁ་དེ་ད་གནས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 ་སབ་བྱེད་ལ། ཇོ་ད་ཆུང་ཆུང་ནས་མྱངས་ཚར་ད་འདི་ད་འགྲོ་བ་འདྲ་ཡིན་ལ་ཇོ་ད་ཞེ་ཁུ་ཤོ་ཁ་རང་ས་རུ་ལ་ཇོ་ད་འོ་འདི་རུ་འོ་འདི་ད་མང་ཆེ་སག་སེ་སི་ཕུལ་མང་ཆེ་ད་ད་ཡ་MD་ནང་ལ་ཚང་མ་འདི་རེད་ད། དེ་ནས་ཡིན། འོ་ཅིག་བོད་ནས་ཡོང་རྒྱུ་ནི་ཁ་ཤས་འདྲ་ཡོད་རྒྱུ་རེད་ཡ། ཕ་མ་ཐག་རིང་པོ་ཅིག་བྱས་ལ་ཅིག་མ་ཐུག་རྒྱུ་དེ་འདྲ་ཡང་ཡང་ཁ་ཤས་ཀྱིས་ཡ་མེད་བཏང་རྒྱུ་དེ་འདྲ་ཡོད་སྲིད་པ་ཅིག་རེད་ཡ། བོད་ནས་ཀྱི་ཚང་མ་ཡང་སློབ་སྦྱོང་བྱས་ཡ་ལྷོད་གོ་མ་ཁ་ཤས་ཡ་བླ་མ་གིས་ནི་ཚུར་བཏང་རྒྱུ་དེ་འདྲ་ཡོད་ར་གི་ར། ཁྱོད་ཚོ་དངོས་གནས་ཁོ་ར་ནས། ང་རང་པཱ་ལགས་མ་འདྲ་ཆ་བཞག་ན་དེ་ཉི་མ་གཅིག་ངའི་པཱ་ལགས་ཀྱིས་ལབ་མྱོང་སྙིང་རྗེ། ངའི་པཱ་ལགས་ཀྱིས་ཉི་མ་གཅིག་ང་ག་ལབ་ཟེར་ལབ་ན། ད་རུང་ཁྱོད་རང་ཨ་མ་གིས་ཁྱོད་རང་ལ་བརྩེ་བ་ཡོད་ནང་བཞིན་པཱ་ལགས་ཁྱོད་རང་བརྩེ་བ་ཡོད། ཡིན་ནའི་སྤུ་གུ་གི་ནོར་འཁྲུལ་བྱེད་དུས་ཙམ་པ་ལ་ཨ་ནི་ཕ་མ་གིས་མ་ལབ་ན་ཕ་མ་ཡག་པོ་མ་རེད་ལབ་ཡ་ཅོ། ང་ལ་ནི་སེམས་ལ་ཟུག་ཤུགས་ཅིག་ག་ལབ་ཟེར་པཱ་ལགས། ཁྱོད་རང་ཆེད་དུ་ཨ་ཕ་དང་ཨ་མ་ང་གཉིས་སྲོག་སྤྲད་དགོས་ན་སྤྲད་ལབ་ཡ་ཅོ། ད་འདི་དྲང་པོ་ཞིག་སུ་ལབ་ཡོད། ད་ཕ་མ་མ་གཏོགས་ཕལ་ཆེར་ངའི་ལབ་མཁན་དེ་འདྲ་ཡོད་ཀྱི་མ་རེད་བསམ་གི་འདུག་ད་ཡང་གྲོགས་པོ་ཡོད་ཆེན་པོ་ཡིན་ནམ་ཡང་ཅིག་ཁྱོ་ག་གི་མེད་རོ་ཡིན་ནམ་མ་གཏོགས་ཡ་འོ་ཅིག་གི་ཕ་མ་ལས་འདི་སྤུ་གུ་ཆེད་དུ་ཡོད་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་དམིགས་བསལ་གྱི་ཆང་ས་དེ་འདྲའི་རྒྱག་སྤུ་གུ་དེ་འདྲའི་མ་སྐྱེས་སྔོན་ན་བསམ་བློ་གཏང་གལ་ཆེན་པོ་རེད་འདུག་ར། དམིགས་བསལ་གྱི་ཆང་ས་རྒྱག་ཚར་ནས་ཡང་ཅིག་ཁ་ཁ་ཆགས་དགོས་ཡ་འགྲོ་དང་ཡང་ཅིག་དངུལ་དོན་དག་ལ་ཡང་ཕྱི་རྒྱལ་ཕར་འགྲོ་ཡང་གཞན་པ་ཅིག་མཉམ་དུ་ཁྱོ་ག་སྐྱེ་དམན་ཕྲུ་གུ་དེ་འདྲ་ཅིག་གྱོང་རེད་དེ་སྤུ་གུ་ལ་ར་དེ་ར་ཡིན་སྤུ་གུ་ག་ཚོད་ཀྱི་དེ་འགྲོ་གི་མེད་ཧ་གོ་མ་ར་ར། ཡང་རེད་ཡང་འོ་འདི་ད་ལས་ད་ག་རེ་ཆང་ས་རྒྱག་ཆང་ས་རྒྱག་ན་ད་འགྲོ་བར་ད་ཡིན་ན་ལས་ཁ་ཤས་ནང་མི་ལས་ད་ཆང་ས་རྒྱག་ད་ཆང་ས་རྒྱག་ས་ད་སྤུ་གུ་སྐྱེ་ལས་ད་ཆ་ཤར། ངས་ཡང་འོ་འདི་འཇོག་ཚོད་འདུག་སྤུ་གུ་སྐྱེ་སོ་སོ་དུས་ལའིཀ་སོ་སོ་ཨོ་ཀེ་ད་སྐྱེ་སྐྱེ་ན་འགྲིག་ས་རེད་སེམས་ཅན་གསུམ་པ་སྐྱེ་ར། ལའིཀ་གཞན་པ་ཕ་ནི་པྲེ་ཤར་ཁྲིད་ལ་སྤུ་གུ་སྐྱེ་བྱས་རྗེས་ལ་སྤུ་གུ་ལ་ལབ་དེ་བྱས་ལའིཀ་ཁྱོད་སྐྱེ་ར་ང་འདི་བྱས་ན་མ་སྲིད་བྱས་ན་སྤུ་གུ་བས་མེན་ཊ་ལི་ཊོར་ཅར་བྱས་བྱས་ཁ་ཁ་ཁོ་སྐྱེ་ལ་ནི་ལབ་མ་རེད། ཁོང་ཚོ་སྐྱེ་དགོས་རེད། ཁོང་སྐྱེ་ཞུ་ལ་ལའིཀ་སོ་སོ་སྤུ་གུ་ཨོ་ཀེ་སོ་སོ་སྐྱེ་ཡོད་ན་སོ་ཡག་པོ་བྱེད་དགོས་ར། འོ་འདི་རུ། ངའི་རོགས་པ་ཅིག་ང་འདི་ལའིན་སྙིང་རྗེ་མོ་བྱུང་། ངའི་རོགས་པ་ཅིག་ག་ལ་ཟེར་ན། སྤུ་གུ་བཟོས་ཚང་མ་བཟོས་ཤེས་ཀྱི་རེད། སྤུ་གུ་བཟོས་དེ་ལས་སླ་ཤོས་ལས་བྱ། སྤུ་གུ་བཟོས་ནས་སྤུ་གུ་གི་མི་ཚེ་ཡག་པོ་བཟོས་དེ་ཁག་པོ་རེད་ལས་བྱ། འོ་ཅིག་གི་ད་ཅིག་ཁ་ལོ་རེད། མ་འོངས་པ་བསམ་བློ་ཡག་པོ་བཏང་ར་ཅིག་ཡོད་ར་ད། ནང་འགྲོ་ཅིག་ཟིན་དགོས་ན་ཅིག་བྲེལ་བ་བྱེད་དགོས་ཡ་མི་ཡོད་མ་རེད། ག་ཅི་ན་ན་སྤུ་གུ་ཅིག་སྐྱེས་བྱས་སྤུ་གུ་ཅིག་ཡག་པོ་ཅིག་མི་ཚེ་ཆུང་ཆུང་ནས་ཅིག་འཚར་ལོངས་བྱུང་དུས་ལ་ཚང་མ་ཡ་མཐུན་རྐྱེན་དང་ཚང་མ་སྦྱར་ཐུབ་པ་ཅིག་འོ་དེ་ཕ་མའི་ལས་འགན་རེད་ཟེར་སོང་། རེད། ཨོ་ཀེ་ད་འདི་ཚར་བར་བྱེད་ར། ཨ་ནི་ངས་ཁྱེད་རང་འདི་ཅིག་དྲིས་བསམ། ད་ཁྱེད་རང་གི་མི་འདི་ཡུ་ཊུབ་པར་ད་ཁྱེད་རང་ཡུ་ཊུབ་པར་ར་ཡ། ཁྱེད་རང་ཡུ་ཊུབ་པར་དགའ་ཤོས་འགྲོ་སུ་ཡིན། བོད་པ་ནང་ནས་ལའིཀ་ཨོ་ཝར་ཨོལ། བོད་པ་ནས་གཅིག་ལ་ད་ཨ་ནི་ཨོ་ཝར་ཨོལ་ཚང་མ་ནས་གཅིག་ལ། ཨོ་ཝར་ཨོལ་འགྲོ་ལ་ཡིན་ན་ང་ད་ལའིཀ་ཆོ་ལོ་ལའིཀ་བོད་པ་ཆོ་ལོ་ད་ང་མང་པོ་ལྟ་ཡོད་ཡུ་ཊུབ་ཡ། སའིཌ་མེན་ཡོད་རེད། ང་ག་ལ་ན་ཁོང་ཚོ་ཞིག་སའིཌ་མེན་ལ་གུ་རུབ་ཡོད་རེད། ཁོང་ཚོ་ལའིཀ་རོགས་པ་གནང་རྒྱུ་རོགས་པ་ལྔ་རེ་དྲུག་རེ་བྱས་ཁོང་ཚོ་བི་ཌིའོ་བཟོས་ཡོད་རེད། ཁོང་ཚོ་ཞིག་བི་ཌིའོ་སྙིང་རྗེ་མོ་གནང་ང་ཡ། རོགས་པ་གནང་རྒྱུ་ཕར་ཚུར་ད་ང་ལ་ས་ང་ཕན་རུ་བྱས་ན་སྐྱིད་པོ་འདུག་ཡ། ཡུ་ཊུབ་ནང་ཕན་བྱས་ན་སོ་སོ་སྟོན་རྒྱུ་རུ་ཡོད་ན་སྐྱིད་པོ་འདུག་ཡ། འོ་འདི་བྱས། ཨ་ནི་གཞན་པ་མཱག་ཀྲུ་ན་ལབ་ཡ་ཅིག་རེད། ཁོ་བ་ཞིག་དེ་ག་ལ་ཁོ་བ་ཞིག་བི་ཌིའོ་བཟོ་སྟངས་ཡོད་ར་ཡ། སི་ནེ་མེ་ཊིག་གི་ཞིག་བི་ཌིའོ་བཟོ་སྟངས་ཡོད་ར། འོ་འདི་ངས་སྙིང་རྗེ་མོ་མཐོང་གི་འདུག་ཡ། འོ་འདི་ལྟ་ཡི་ཡོད། ཨ་ནི་གཞན་པ་ད་མི་སི་ཊར་བིསྟ་ད་ལྟ་ཡི་ར་དེ་སི་ད་མཐོང་གི་ད། བོད་པ་ནས་དགའ་ཤོས་སུ་ཡིན། དགའ་ཤོས་གཅིག་ཁྱོད་རང་མིང་བསྟན་ན་མ་རེད་ད། བོད་པ་ནང་ད་དྲང་བ་ཡིན་ན་ད་ཡ་ལབ་ན་ཞོག་སོ་ད་ཡ་ངས་ད་ང་ར་དགའ་རུ་ང་ར་གྲོགས་ཁ་ཅིག་ལྟད་མོ་ཆེན་པོ་དེ་ཡ། བསྟན་འཛིན། བསྟན་འཛིན། བསྟན་འཛིན་ང་ཅིག་ད་དེ་གྲོགས་ཆེན་པོ་ག་ལ་ན་ང་རི་ཡོ་ཀྲུ། ད་དེ་ཡ། གྲོགས་ཆེན་པོ་ག་ལ་ན་ལའིཀ་ང་རང་བི་ཌིའོ་འདི་གྲོགས་བཟོ་གོ་ར། འོ་ནི་ཡིན་ས་རེད་མ་ན་མོ་ཞིག་ད་ར་ལའིཀ་ཨེ་པིས་ཕུལ་ཕིལ་ལ། གྲོགས་ཅིག་ཡ་ལྟ་མཁན་མང་པོ་འདུག་ར། ཡོད་རང་མང་པོ། ཨ་མོ་ཀོན་སིས་ཊེན་ཊ་ལ། ང་ད་གྲོང་ཤ་ངའི་ང་ལ་འདི་ཡ་དག་པ་བི་ཌིའོ་བཟོས་བཟོས་བཟོས་ལ་ཁ་ལ་ན། མོ་བི་ཌིའོ་ཡག་པོ་བཟོས་ཡོད་རེད། བི་ཌིའོ་ལའིཀ་ད་ཧར་ཌ་ཝོར་ཀིང་ཡོད། ངའི་ངོ་འདི་ལ་ད། འགྲོ་བ་ཁུ་ད་རེད་འགྲོ་བ་ལ་ཤ་ར་ཨའུཊ། ཤ་ར་ཨའུཊ། ཡ་འགྲོ་བ་ཕུད་པའི་སུ། འགྲོ་བ་མེད་ནས་ཤིང་ཏོ་ང་གྲོང་བ་ཡུ་ཊུབ་མང་པོ་ད་ལྟ་ཡི་མེད་ར། ཡིན་ཡང་མ་ད་ཁྱོད་རང་རྒྱག་རྩེ་ཟེར་ན་མི་ཡོང་བ་རེད། བ་ག་གྲོང་བ་ལྟ་ཡི་མེད་གྲོང་བ་ཞེ་དྲག་ཞེ་དྲག་ག་ལ་ན་མང་ཆེ་རུ་ང་པིས་ཕུལ་ཡོད་དགོས་ཉེས་བྱ་བ་འདི་ར་མི། ཨ་ནི་ལའིཀ་དྲང་པོ་ཤོད་ར་ལའིཀ་སོང་བ་ཞིག་ལ་ནག་པོ་ལེན་མེད་ལ་ད་ཡང་བོད་པ་ནང་མང་ཆེ་རུ་ ལའིཀ་བི་ཌིའོ་མང་ཆེ་རུ་རྙོག་དྲ་ཡོད་རྒྱུ་རུ་རྐྱང་ལྟ་ཡ། ལའིཀ་རྙོག་དྲ་ཡོད་ཞིག་ལྟ་ཡ། ཡང་མིན་ན་ལའིཀ་ཨ་འགྲོ་རྐྱང་ལྟ་འདི་ང་ལྟ་འདི་ཉོབ་ཀྱི་འདུག་ཡ། དེ་ཨུ་ཅོ་ཅིག་མཚམས་མཚམས་ལྟ་ཡ་ཡོད་ར། ག་ལ་ན་ཁོ་ཅིག་ཡ་འདི་མཚམས་མཚམས་ལྟད་མོ་ཆེན་པོ་འདུག་ཡ། འོ་འདི་ཁོ་ཅིག་ལྟ་ཡ་ཡོད། གཞན་པ་ད་མང་ཆེ་རུ་ང་ཞེ་དྲག་ལྟ་ཡི་མེད། ད་ཁྱེད་ཡིན་ད་འདི་ལ་ས་ཡ། མང་ཆེ་རུ་ད་རྙོག་དྲ་ད་སྙིང་རྗེ་ག་རེ་བཟོས་ན་འགྲོ་བ་ད་འདི་ཡ་དགག་པ་མེད་ད་ར། སྙིང་རྗེ་ང་ཚོ་འདི་ཡ་ད་སོ་སའི་ཊི་གོ་ར་ད་ཉི་མ་ཡིན་ན་ཁྱེད་ཚོ་ནས་གོང་ས་མཆོག་ལ་མཚན་སྨད་ཞིག་ཌི་ཕེ་མེ་ཤན་ཞིག་འདི་ཚང་མ་ཁྱེད་ཚོ་ཁྱེད་ཁོང་ཚོ་ད་ཡུ་ཊུབ་པར་ཁོང་ཚོ་ཁ་ཤས་ཤོར་ཁོ་ར་མང་པོ་ཡོད། ཚང་མ་མཉམ་དུ་འཛོམས་ར། ཨ་ནི་ཁོང་ཚོ་ལས་གཞི་ལས་འགུལ་འདི་འདྲ་མཉམ་དུ་སྤེལ་ར། འོ་འདི་འདྲའི་རུ་ད་ཧམ་ད་བོད་པ་གི་ཡུ་ཊུབ་ད་ལྟ་གི་སྤྱི་ཚོགས་དྲ་རྒྱ་ཅོ་ར་ད་ཡུ་ཊུབ་ད་དུ་ཚང་མ་ཡོད། ཌའི་རེག་ཤན་ཅོ་ར་ཡ། ད་ལྟ་ཡོད་རྒྱུ་འདི་ནི་ཌའི་རེག་ཤན་གཞན་པ་ལ་ཅིག་ཁྱོད་རང་གི་བསམ་པ་ལ་འདི་འདྲའི་ཞིག་ལ་ཅེན་ཇི་བྱེད་ཐུབ་ན་ཡག་པོ་རེད་དེ་ག་འདྲ་རུ་མཐོང་ང་རང་ཆ་བཞག་ན། ག་ཡོད་མ་རེད་ད་ཡུ་ཊུབ་ཀོན་ཊེན་ཊི་ག་རེ་ཡོད་ན་འགྲིག་པ་རེད་ད། ཡིན་ན་ང་རང་ཆ་བཞག་ན་ག་རེ་ཡོད་ན་བསམ་པ་ལ་ང་ཚོ་བོད་པ་མི་ཉུང་ཉུང་ར་ཡ། ཨ་ནི་ངས་ཨེ་འདྲ་བྱས་ན་བསམ་གི་འདུག་ཡ། ཅིག་ཏེ་ཞིག་སློབ་སྦྱོང་དང་འབྲེལ་བ་གི་གང་མང་མང་ཅིག་བཟོས་ནས་མི་འདས་ཅིག་ཀོན་ཊེན་ཊི་འགྲོ་ཡ། སློབ་སྦྱོང་དང་འབྲེལ་བ་གི་གང་མང་མང་བཟོས་ན་སྤྱི་ཚོགས་ནང་ལ་ཕན་ཐོགས། ཨ་ནི་ཕན་ཐོགས་ཡ་རོ། ཡང་ན་ཅིག་ཡུ་ཊུབ་པར་ཝིད་པར་པོས་ཡོད་རྒྱུ་འགྲོ་ཡ། འོ་དེ་འདྲ་རུ་གང་མང་མང་ཌའི་རེག་ཤན་དེ་འདྲ་ཞིག་ལ་འགྲོ་ཐུབ་ན་ངས་ཡག་པོ་ཡོད་རེད་དྲན། ད་ཁྱེད་རང་ཚོ་ཡང་ལན་མིན་ན་ང་ལ་རོགས་ལ་ཁྱེར་ན་ཅིག་ཡིན་ལ་འགྲིག་པ་ད་ཡ། ཨ་དེ་པར་པོས་ཏུ་ང་དམིགས་བསལ་ལའིཀ་མི་བྱེད་ན་ཨ་ནི་འགྲོ་ཡོད་སོང་། ག་ལ་ན་ཁྱོད་པར་པོས་ལ་སོང་པར་ད་ཁྱོད་ཨེ་ཇུ་ཀེ་ཤན་ལ་སྟོན་ཡ་འགྲོ་ཞིག་ད་ཡ། འོ་དེ་སོང་པ་ཡ། ཁྱོད་འདི་ལྟ་བ་ར་ང་ཚོ་ཨིན་ཕུ་ལུ་ཨེན་སར་ལའིཀ་ཨིན་ཕུ་ལུ་ཨེན་སར་ད་ཡུ་ཊུབ་པར་རུ་ཡོད་སོང་པ་ཡ། ཡུ་ཊུབ་པར་མིན་ག་རེ་ལ་ང་ཚོ་བིའུ་སི་དང་མི་ག་ཚོད་གྷ་རེབ་བྱེད་མ་བྱེད་ར་ཡ། ཁྱོད་ཡ་ད་ཁྱོད་ཡ་ད་ལྟ་པོ་ཡིན་ཊི་གཅིག་ལ་གཡུག་བཞག་ས་ཨེ་ཇུ་ཀེ་ཤན་ལ་འགྲོ། ཨེ་ཇུ་ཀེ་ཤན་འགྲོ་ན་ད་ཡ་འོ་འདི་ཅིག་ད་ལྟ་ཉིད་གྷུ་རུབ་ཅིག་ཡོད་རེད་ཡ། འོ་འདི་ད་ཁྱོད་ཡ་ཁ་ཕྱོགས་ལ་ན་ད་རྒྱ་ཆེན་པོ་ལྟ་ཐུབ་འོང་མ་ར། ཁྱོད་འོ་འདི་གཅིག་པོ་ལ་དེ་ལག་པ་ཟིན་ཐུབ་འོང་ར། ད་གཞན་པ་ཟིན་ཐུབ་འོང་མ་ར། ངས་ཨའི་ད་ངས་ཅིག་ཀླད་པ་ནང་ལ་ན་ད་ཡ་ཁ་ཤས་ན་ཡག་པོ་ལ་ཡུ་ཊུབ་པར་ད་ཡུ་ཊུབ་པར་ཚང་མ་ལའིཀ་ཕར་ཚུར་མཐུན་པོ་བྱེད་ར། ཕར་ཚུར་མཐུན་པོ་བྱེད། བོད་པ་གཅིག་པོ་མ་རེད་ད། བོད་པ་ནང་ལ་གཅིག་པོ་མ་རེད། ང་དང་པོ་ཡ་ཨོ་ཌི་ཡེན་སི་གེ་དར་བྱེད། དང་པོ་ཨོ་ཌི་ཡེན་སི་གེ་དར་བྱེད། ང་དང་པོ་ཡ་བོད་པ་ནང་ལ་ཡུ་ཊུབ་པར་ཡོད་མཁན་སྐད་གྲགས་ཆེ་ཤོས་སྐད་དཀོན་མཆོག་པ་གཞན་པ་མང་ཆེ་རུ་100K ན་ཡིན་ག་ཚོད། 100K ཡ་ད་བོད་ཡིན་སུས་མི་ཡ་ཤེས་ར། ཅིག་ཡོད་རྒྱུ་ད་ང་ཧ་གོ་མེད་ད་ཡིན། Tibetan user ཅིག་རྒྱ། I don't know. ད་ཧ་མ་སི་ར་ང་ཡ་ཧ་གོ་མེད་ད་ངོ་ཅི། ད་ཡ་ཅིག་ད་ཧ་ང་ཡ་ཧ་གོ་མེད། ཡིན་ནའི་བས་ལའིཀ་དེ་ཡིན་ཉུང་ཉུང་ད་ཡོད། ཡིན་ན་བས་ཡོད་ཉུང་ཉུང་གཅིག་གཉིས་སུ་ཡོད་རྒྱུ་ད། 100K བར་རྒྱ་ཡ། འོ་འདི་དང་པོ་ཨོ་ཌི་ཡེན་སི་གྷ་རེབ་བྱེད། དང་པོ་ངས་འོ་འདི་ལབ་ར་ལའིཀ་ཡུ་ཊུབ་པར་མང་པོ་ཡོད་ར་ཡ། ཚང་མ་མཉམ་དུ་རུབ་རུབ་བཟོས་ནས་ལའིཀ་ཚང་མ་མཉམ་དུ་མཐུན་པོ་བྱེད། ཚང་མ་མཉམ་དུ་ཀོ་ལེབ་བྱེད། ཚང་མ་ཕར་ཚུར་ལའིཀ་ཕར་ཚུར་སཔོར་ཊི་བྱེད་དེ་ན་ད་ལ། ངེད་ཀྱི་ཨོ་ཌི་ཡེན་སི་དེ་ལས་མང་བ་གྷ་རེབ་བྱེད་སོང་གི། ཡུ་ཊུབ་པར་ཡོད་ར། ད་ཚང་ལའིཀ་ཅི་ཡིན་ཚང་ལས་མེད་ད། ཡུ་ཊུབ་པར་འུ་ནོ་བར་ཡུ་ཊུབ་བྱེད་མཁན་ཡང་ཁོང་ཚོ་ལ་ཡོད་ད། ཁོང་ཚོ་ཡ་ལའིཀ་ཚང་མ་ལའིཀ་རྡོག་རྩ་གཅིག་སྒྲིལ་འགྲོ་བྱས་ནས་ལའིཀ་ཀོན་ཊེན་ཊི་འགྲོ་མཉམ་དུ་བཟོ་ཡ་རོ་ད་འདྲ་བྱས་པ་ཡིན་ན་ད། གཅིག་གཅིག་ཕན་ཐོགས་རེད་ཡ། ཕྱི་རྒྱལ་ད་ན་ད་ཚང་མ་ཕར་ཚུར་ཀོ་ལེབ་འགྲོ་བྱེད་ཟིག་ད། ཡུ་ཊུབ་པར་ཚང་མ་ཕར་ཚུར་འཛོམས། ཀོ་ལེབ་འགྲོ་བཟོས་བི་ཌིའོ་རུ་འགྲོ་ཁྱང་པ་རུ་འགྲོ་བི་ཌིའོ་རྒྱག་གཉིས། མི་ལྟ་ག་ལི་ད་ཁོ་ཞིག་ཁྱོད་ད་ཕེ་སེམས་ང་གཉིས་མཉམ་དུ་བཟོས་ན་ཁྱོད་ཞིག་ལྟ་མཁན་དེ་ང་ལྟ་གི་རེད། ང་ཞིག་ངས་ཁྱོད་ལྟ་གི་རེད། ཨ་ཞིག་ནི་ལའིཀ་ཚང་མ་དང་པོ་ཨོ་ཌི་ཡེན་སི་གེ་དར་བྱེད། ཨོ་ཌི་ཡེན་སི་གེ་དར་བྱེད། ཨོ་ཌི་ཡེན་སི་ཡག་པོ་ཞིག་རག་པ་ཡིན་ན་ཁྱོད་རང་ག་རེ་སྟོན་ན་བི་ཡ་ཁོང་ཚོས་ལྟ་གི་རེད། ཁོ་ཚོས་དེ་འོན་འགྲོ་རེད། ད་ད་ལྟ་སྤྲེལ་དཀོན་མཆོག་ལ་ཁོ་ཨོ་ཌི་ཡེན་སི་མང་པོ་ཡོད་རེད། སྤྲེལ་དཀོན་མཆོག་ནེག་སི་ཉི་མ་དེ་ལ་ཡ་ཁོ་གི་ཡ་ཞིག་བཟོས་རེད། ད་དེ་རྫུན་མ་ཞིག་ལའིཀ་དེ་མི་ཡ་གཞན་པ་ཞིག་བཟོས་རེད། ད་ཁོ་ནམ་རྒྱུན་བཟོས་མ་གཞན་པ་ཞིག་བཟོས་རེད། ད་ར་ཁོ་ཞིག་ལྟ་ར་མི་ཡིན་ཟེར། ད་ས་ག་རེ་ཞིག་ན་ད་ཡ་ཅོ། འོན་ཏེ་དང་པོ་ཨོ་ཌི་ཡེན་སི་གེ་དར་བྱེད་ཡ་ཅོ། འོན་ཏེ་གལ་ཆེ་ཤོས་མཐོང་དང་ཤོས་དེ་ལ་ཡ། གཅིག་གིས་གཅིག་ཕར་ཚུར་རོགས་པ་བྱས་ཏེ། ཌའི་རེག་ཤན་མ་ལྟ་བ་བྱས། ང་དེ་ཨེ་ཇུ་ཀེ་ཤན་ནང་ང་ཚོ་འདི་བྱེད་དགོས་འདུག་རོ། ད་ང་ཚོ་དེ་ལ་བོད་པའི་སྐོར་ལ་འདི་བྱེད་དགོས་འདུག་རོ། ཨ་ནི་མ་ལྟ་བ་བྱས་དང་པོ་ཨོ་ཌི་ཡེན་སི་གེ་དར་བྱེད། ཨོ་ཁེ། རྗེས་ལ་དུས་ཚོད་ཅིག་སླེབས་རེད། འོན་ཏེ་དུ་ཁྱོད་རང་ཚོ་སྟོན་ཡིན་ན་ད་མི་ལྟ་ཉན་པའི་ཡ་ལྟ་གི་རེད་ཡ། ང་འོ་བསམ་གྱི་འདུག་ངའི་བསམ་ཚུལ་དང་ནི་ཡ། ད་ཁྱེད་ཡང་འདིར་ད་དཔེ་ཡག་གན་ཞིག་གི་དཔེར་ན། བོད་པ་གི་ཡུ་ཊུབ་པར་ཁ་ཤས་དང་སྤྱི་ཚོགས་ད་ཕྱོགས་གཅིག་པ་གཅིག་དཀྲུག་ཤིང་རྒྱག་ཡ་རོ་དང་རྙོག་དྲ་བཟོ་ཡ་རང་ཞིག་བཟོས་ཏེ་ཉན་དེ་འདྲའི་ཁ་ཤས་འདུག་ཡ། ད་འདིར་ད་ཕུ་ལི་ཨ་གེན་སི་ར། དེ་ཚོ་ང་ད་དྲང་པོ་ཡ་ཨ་འགྲོ་ང་ད་ཡ་ཨ་འགྲོ་ཅི་ལྟ་ཡི་མེད། ལྟ་ཡི་མེད་ར། ང་མི་ནང་ལའིཀ་ཁ་ཤས་ད་པར་སོ་ནལ་ལི་ལའིཀ་རྩེ་འགྲོ་རྒྱ་འདི་ལ་བ། ང་འགྲོ་བའི་ལྟ་ཡ་ཞེ་དྲག་དགའ་བོ་མེད་ཡ་དྲང་པོ་ཤོད། མི་རུ་ནས་ཁོ་རུ་ཞིག་ར་ཨ་འོ་ནས་རུ་ལ་དུང་ཞེ་བ་ང་འདྲེ་རུ་ཁ་ཤས་ད་དགུ་དི་དང་འགྲོ་དེ་ང་འགྲོ་དགའ་བོ་མེད་མི་ནང་ལ། བོད་པ་དེ་ཚོ་འོ་དེ་ད་ཨེན་ཊར་ཊེན་མེན་ཊི་བྱེད་ན་གལ་ཡོད་མ་རེད་ར། ཨ་ནི་ཅིག་མི་ཅིག་དཔེར་ན་ད་ལྟ་སིང་ཏོ་ལ་ཁོང་ཚོ་བྱས་ན་ཅིག་ཤ་རོ་འདི་རི་བིའུ་མི་ཚོ་བཟོས་ཚར་རྒྱུ་དེ་ཚོ་རི་ཨེག་ཤན་དེ་ཡང་མི་རང་ངོ་སྤྲོད་ཆགས་འགྲོ་ད་ཡག་པོ་འདུག་ཨ་འདྲེ་རུ་ཨ་ནི་སྤྲེལ་དཀོན་མཆོག་ལ་རུ་ཨ་འདྲེ་རུ་ཡང་སོ་སོའི་སྒང་ལ་ཞིག་ད་ཡིན་ནའི་རྙོག་དྲ་རང་དེ་འདྲའི་སྒང་ལ་རྐང་བཙུགས་དེ་འདྲ་ཅིག་མ་བཟོས་ན་ཡག་པོ་ཡོད་རེད། ཚང་མ་མེ་སེ་ཇི་དེ་རེད་ད་དགོངས་ལ། སུས་ཁྱེད་རང་སུས་ཡོད་ལ་ཞུ་ན་ཟེར་ཡ་རེད། ཚང་མ་ སུ་ཟེར་ལེ་ང་རང་བསམ་ཚུལ་ག་ལེ་ལ་ན་ལེ་མ་ཟེར་ན་ཡག་པོ་རེད། མ་ཟེར་ན་ཡག་པོ་ཟེར་ཁྱོད་རང་ཟེར་མ་ཟེར་ཁྱོད་རང་ཟེར་ང་ལྟ་ཡི་མེད་ཡ་མེད་ནོ་ཟེར་ར་མི་ལྟ་མ་ལྟ་ར་ཡ་ང་ནི་ལྟ་ཡི་མེད་རེད་ར་ཡ། འོ་དེ་འདྲ་རེད་ཤག་དེ་འདྲ་རེད་ཤག་ཨ་ནི་favorite artist སུ་ཡིན། བོད་པ་ནང་དུ་ཡ། བོད་པ་ནང་། ཞེ་དང་ཡིན་ལ་འོ་ར་ཨ་ཏིས། ད་ཡང་ཅོ་ཅོ་ཡིན་མ་ལ་ལ་མོ་མོ་ཚོ། ཅོ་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 པེར་ད་ལོ། ཅོ་ཅོ་ད་ཡིན་ར་ར། རི་དྭགས་གཞས་སྙན་པོ་འདུག་རི་དྭགས། ཁྱོད་འོ་ར་ངའི་པླེ་ལིསི་ནང་རི་དྭགས་གཞས་གསུམ་གཞས་གསུམ་ནང་ད། བསྟན་འཛིན་ལགས། ཨོ་ཡ། ཁྱེད་རང་དྲན། ཨ་མ་དེ་སྙན་པོ་འདུག་ར་དཀོན་མཆོག་མ། མ་མ། མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། ད་བའི་རི་དྭགས་ཀྱི་ཀོ་ལེབ་བྱེད་པ་ར་ས་རེད་ཤག་སོང་ཤ་རོ་ཏུ་རི་དྭགས་དངོས་གནས་རི་དྭགས་ངས་ཁོ་ངོ་ཤེས་ཀྱི་ཡོད་བསམ། ཨ་ནི་ཁོ་གཞས་དེ་ཞིག་ཁོ་རང་ཡང་ཞུ་ཞུ་རྒྱུ་ལ་མ་ཐོན་ནས་ཅིག་ཁོ་རང་ཨར་ཊིསི་ཁོ་རང་གི་ལམ་ཅིག་ཡ་ཅིག་ཡ་ལོ་ཀི་རོ་དེ་ལོ་པྲོ་ཕའིལ་རོ་དེ་ར་ཨ་ནི། རི་དྭགས་གཞས་ཡུ་ནིག་ད་འོན་ཏེ་བོད་པ་ཞིག་ཏུ་སོ་སོ་རེད་ཡུ་ནིག་ཏུ་ར་འོན་ཏེ་ང་སྙན་པོ་འདུག་ར། ཨ་ནི་གཞན་པ་ད་ཡོད་རེད། ཅི་རེ་ཞིག་སྙན་པོ་འདུག་བཟང་པོ་པོ་ཞིག་སྙན་པོ་འདུག་ཡ། ཨ་ནི་favorite celebrity སུ། བོད་པ་ནང་སེ་ལེ་བྷི་རི་ཊི། བོད་པ་ནང་སེ་ལེ་བྷི་རི་ཊི། ངོས་འཛིན་བྱེད་ཀྱི་མ་རེད། སྤྱིར་བཏང་ནས་སེ་ལེ་བྷི་རི་ཊི་དགའ་ཤོས་འདྲ་པོ་སུ། སྤྱིར་བཏང་ནས་སེ་ལེ་བྷི་རི་ཊི་དགའ་ཤོས། སེ་ལེ་བྷི་རི་ཊི་དམིགས་བསལ་རུ་ད་མེད་ཡ་ཤི་ནོ་ཡུ་ཊུབ་པར་རུ་དེ་ནང་ད་ཉེ་ལ་ས་ནང་ད་ཁོང་ཚོ་རུ་རེད། ཇེག་པོལ་དང་ཚོ་རེད། ཨོ་ཁེ། ཁོང་ཚོ་ཞིག་ངའི་བོ་ག་དེ་གྱོན་ཡག་པོ་མེད། ཨོ་ཁེ། ད་རང་ལན་དུ་ཐུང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 ་རྒྱག་ཡ་རེད། སོ་ཤལ་མི་ཌི་ཡ་གི་ཚིག་གཅིག་གཅིག་ནས་རྒྱག་ཡ། ལན་གཅིག་ནས་རྒྱག་ན་འགྲིག་གོ་ད། སོ་ཤལ་མི་ཌི་ཡ་ནང་ད་ཅིག་ལའིབ་དེ་ནང་ཅིག་མ་དེ་ཉིད་འགྲོ་འདུག་ཡང་རེ་གུ་ལར་པར་སན་གི་ཅིག་མི་དེ་ལོ་པྲོ་ཕའིལ་ཅིག་མ་དེ་འདུག་ཇུ་མ་ལན་ད། ལོ་ད་ཅིག་མི་དེ་དཀྱུས་མ་ཕྱིན་དེ་ཉིད་འགྲོ། ཨོ་ཕི་སི་དཀྱུས་མ། དཀའ་ངལ་འདུག་ཅིག་ཅིག་མི་ཚང་མ་ངོ་ཤེས་འདི་དཀའ་ངལ་འདུག་དེ། མི་ཚང་མ་ངོ་ཤེས་ཀྱི་རུ་ཡོད་ན་ཧ་མ་སོ། ད་དེ་མི་མང་ཆེ་དེ་ཅིག་ཅིག་ངོ་ཤེས་དེ་རེད། དཀའ་ངལ་རུ་ལ་ན་དཀའ་ངལ་རུ་ན་མི་འདུག་ང་ཨོ་བི་སི་ལའིཀ་ཨ་ནི་རུ་ལའིཀ་སུ་ད་ཚང་མ་ལ་ར་ང་ད་པོ་པུ་ལར་ཆེད་དུ་ཞིག་མེད་ཡིན་ཚང་མ་ཨེ་ཊེན་ཤན་དེ་སི་ས་གོ་ར་ཡ། འོ་དེ་ཨོ་བི་སི་ཨེ་ཊེན་ཤན་ཆེད་དུ་ད་བི་རུ་སྟོན་གོ་ར་མ། འོ་དེ་ལའིཀ་ང་ལ་ཨེ་ཊེན་ཤན་ར་ན་ང་དམིགས་བསལ་ཁྱད་པར་རུ་ད་སུ་ཡོང་འདུག་ཡ་ཀིའུ་འདུག་ཡ་འདོད་ཨ་ང་ག་ལེ་ཡ་གོ་མི་ངོ་ཤེས་ཀྱི་ད་ལས་བྱ་ཀིའུ་ཐང་ངོ་ཤེས་ན། འོ་འདི་ད་ང་མི་ལས་ཡོད་ད་གོ་ལེ། ཐུ་ཐུ་སམ་པ་ཆུ་ལོ་ཐུ་སམ་པ་ཧེ་ལོ་ཧའི་ལ་ད་ང་ཡི་སྐད་ཤོར་རོ་ཡ། ཨོ་ཁེ། ང་ལས་ཡ། ཀིའུ་ཏུ་ན་འདི་རུ་མི་ཚེ་དམིགས་བསལ་རུ་མི་འདུག་ཉོ་པའི་རུ། མི་ཚེ་ནང་ཕེ་ཝ་རིཊ་ཀོ་ཊེ་ཤན་རུ་པ་ཡིན། འོ་ཡ་ད། ཅིག་ཅིག་ཡོད་ད་ཅིག་ད་འདི་ཚིག་འདི་ཉེ་ར་ང་ད་ཚིག་ཅུ་ཕར་ལན་ཟེར། No comment, no cry, no མ་ལ། No comment. འདི། ཁ་རེ་ད་ཤི་མ། ད་ཚིག་ཇི་མ་ཇི་བཞིན་ཧ་མ་གོ་ནས་དོན་དག་གི་ནང་དོན་འགྲོ་ཀོན་ཊེན་ཊི་ག་རེ་ཡོད་དེ་དེ་ལ་འདི། ད་ང་ཚིག་གོ་དྲན་པ་ཞིག་ཏི་ས་ང་ཅིག་ཡ་ཡོད། ཀོ་ཊེ་ཤན་ཡོད་མ་ཁོ་ལ་པིག་ཨབ་ལན་མ་ཡོད། མ་རེད། ཁ་རེ། ད་ང་དྲན་པ་བརྗེད། གལ་སྲིད་ཁྱོད་ད་ང་སྙིང་རྗེ་ན་རེད་ཡ་ན་ངས་དྲན་པ་བརྗེད་ད་ང་ག་རེ་ལབ་ཡིན། ཨེན་རུ་རེད་གལ་སྲིད་ཁྱོད་ལེགས། འབྲེལ་བ་ཡོད་ན་འོ་འདི་བྱེད་ཐུབ་རེད་ལབ་ཡ། ད་ང་རྟག་པར་འོ་འདི་ལབ་དུས། ཨོམ་ཤཱནྟི་ཨོམ་ན་ཤ་རུག་ཁཱན་ལབ་ཡ་དེ་མ་ར། ཁྱོད་ཅིག་བྱེད་སྙིང་འདོད་ན་ཨ་ནི། कुछ पाने के लिए མ་རེད། पूरा सारे जगह མ་རེད། འོ་འགྲོ་འགྲོ་རེད་ད་ཡང་ཨེན་ལ་ལེགས་ད་ཁ་ལ་སུ་ཅིག་འབྲེལ་བ་བྱོས་ན་ད་ཡ། གལ་སྲིད་ཁྱོད་བྱེད་སྙིང་འདོད་ཐུབ་ན་འོ་འདི་བྱེད་ཐུབ་ལབ་ཡ་ཅོ། ད་མིན་འོ་འདི་ར་སུ་བྱེད་སྙིང་འདོད་ཐུབ་མ་ཐུབ་ཅིག་ལའིཀ་བྱེད་སྙིང་འདོད་མ་འདོད་ཅིག་འོ་འདི་ཡ། ལའིཀ་ཁ་ཤས་ལའིཀ་ང་ཡུ་ཊུབ་ང་100K བྱེད་སྙིང་འདོད་འདུག་ལབ་རེད། འོ་འདི་བར་དཀའ་ལས་རྒྱག་པ་ར། དཀའ་ལས་མ་རྒྱག་ན་འདི་ཤི་མ་ར། འོ་འདི་གལ་སྲིད་བྱེད་སུ་བྱེད་སྙིང་ཡོད་ཅིག་འདོད་པ་དེ་ཡོད་ན་བྱེད་ཐུབ་ལབ་ཡ་ཅོ། ག་རེ་ཡིན་ནའི་བྱེད་ཐུབ་ལབ་ཡ་ཅོ། བྱེད་མ་ཐུབ་ནའི་འགྱོད་པ་ཡོད་མ་ལབ་ཡ་ཅོ། ཡང་ཅིག་ཡང་ཚིག་འདི་འདྲ་འདུག་ཨ་ཅིག་ཁ་ཤས་ཨེཊ་ལིསཊ་ཁྱེད་རང་གིས་ཊ་རའི་བྱེད་ཐབས་ཤེས་བྱས་ནས་ཡང་བྱེད་རུ་འགྱོད་པ་ཡོད་མ་རེད་ར། ད་ངས་ད་ཁྱེད་རང་གིས་ཧ་གོ་མིན་ན་ངས་ཀྱི་དགའ་ཤོས་ཀྱི་ཚིག་འདི་ག་རེ་ཡོད་མེད་ན། ད་ལྟ་དེ་ཚིག་ཅིག་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་བྱ། གལ་སྲིད་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན་ནས་བརྗོད། ཨ་ནི་དེ་དོན་དག་ཧ་ལ་ལབ་པ་ཡིན་འདི་ལབ་པ་རེད། ཁྱོད་དཀའ་ངལ་རུ་འཕྲད་བསྡད་རེད་ད་ར་ང་དེ་ཡོད་ཕན་ཐོགས་འདུག་ཡ། ཁྱོད་དཀའ་ངལ་རུ་འཕྲད་བསྡད་རེད་ད་དེ་ལ་ཡ་དཀའ་ངལ་དེ་མི་དེ་སེལ་ཡ་གི་ཐབས་ཤེས་འགྲོ་ཡོད་ན། ཁྱོད་དེ་ལ་སེམས་ཁྲལ་རུ་བྱེད་ནི་ཆོ་ག་རུ་འདུག་ལས་བྱོས་དཀའ་ངལ་དེ་བྱས་ཡོད་ར་ད། སེལ་ཡ་གི་ཐབས་ཤེས་ཡོད་ར། ད་ཁྱོད་དཀའ་ངལ་ཅིག་འཕྲད་བསྡད་རེད་ད་དེ་ལ་ཡ་ཐབས་ཤེས་མེད་ན་ཡ་ཁྱོད་རང་ཡ་ཅིག་འགྱོད་པ་རུ་སྐྱེ་ཅིག་སེམས་ཤུགས་རུ་ཆག་པ་རྒྱུ་མཚན་ཡོད་མ་རེད་ཁ་ཅིག་དེ་ལ་ཐབས་ཤེས་ཡོད་མ་རེད་ད། དེ་ཡང་ཅིག་ག་དུས་ན་ཅིག་བསམ་བསམ་སེམས་ཤུགས་རུ་ཆག་དེའི་སྐབས་ལ་དེ། སྙིང་རྗེ་མོ་རུ་མཐོང་ས་ང་དེ་དེ་ཡ། ཨ་ལས་འོ་ཚིག་ངའི་ཚིག་ཅིག་འདིར། When there's a will, there's a way. Okay. Okay. གལ་སྲིད་དེ་ན་ལམ་ཁ་ཡོད་ལ། ལམ་ཁ་ཅིག་ཡོད་ལམ་ཁ་ཅིག་ཡོད་ལ། ད་མིན་སུ་སུ་དཀའ་ལས་ཡོད་ད། ཊ་རའི་ད་བྱེད་དགོས་ཡོད་ར། མ་བྱེད་པ་དེ་སུ་ཧོང་མ། ཨོ་ཁེ། རི་ལེ་ཤན་ཤིབ་ད་ཅིག་ཡོད་ར། རི་ལེ་ཤན་ཤིབ། ངས་དེ་འདྲ་ཞིག་བརྩི།